དེ་ནས་ད་ལྟ་ང་ཚོ་འཛིན་སྐྱོང་ཚོགས་ཆེན་ཐེངས་16པ་དེ་ཡིན། ཐེངས་16ནང་ལོགས་ལ་ཡ་ས་གནས་འགོ་འཛིན་གསར་བ་ད་ལྟ་11སུ་ཡོད། སོ་ནམ་སློབ་སྟོན་པ་12སུ་ཡོད། ཨ་ནི་ཉི་མ་བཞིའི་རིང་ག་ང་ཚོ་འཛིན་སྐྱོང་དང་སོ་ནམ་ཡར་རྒྱས་བཏང་ཡག་སྐོར་ལ་ཚོགས་འདུ་ཚོགས་བསྡད་ཡོད། ད་ལྟ་ང་ཚོ་ངའི་རྒྱབ་ལ་ཡ་ད་སྤྱི་ཁྱབ་བཞི་ཡོད། ལྷོ་སྤྱི་བྱས། སེམས་སྤྱི་བྱས། བྱང་སྤྱི་བྱས། ལ་སྤྱི་བྱས་བྱས་ནས་ཨ་ནི་ས་གནས་ཁག་35གི་ས་གནས་འགོ་འཛིན་ཡོད། ཨ་ནི་སོ་ནམ་སློབ་སྟོན་12ཡོད། འདི་ལྷོ་སྤྱི་ཡིན་ཀྱང་། སེམས་སྤྱི། སིམ་ལ། སིམ་ལ། སིམ་ལ་སྤྱི་ཁྱབ་ཡོད། བྱང་སྤྱི་ཡིན། རྡོ་རྗེ་གླིང་ལ་ཡོད། རྡོ་རྗེ་གླིང་ཕྱོགས་ལ་ལའོ། བྱང་ཤར་སྤྱི་ཁྱབ་ཡིན། ལ་དྭགས། ལ་དྭགས། ལ་སྤྱི། རྡ་རམ་ས་ལ་ས་གནས་འགོ་འཛིན་རེད། རྡ་རམ་ས་ལ་ས་གནས་འགོ་འཛིན། ས་གནས་འགོ་འཛིན་ཚང་མ་དེ་ནི་མ། དེ་མོན་གྷོ་ས་གནས་འགོ་འཛིན་རེད། མོན་གྷོ། ཀོ་ལི་གྷལ་ས་གནས་འགོ་འཛིན་རེད། ཧོན་སུར་ས་གནས་འགོ་འཛིན་རེད། ཡ་ཞལ་མཇལ་ཞལ་མཇལ། ང་ཚོ་བཙན་བྱོལ་བ་ཆགས་ནས་ད་ལོ་འདིའི་དེ་ཕྱིན་པ་རེད། ཅེས་ང་རང་ཚོའི་ཆོས་དང་རིག་གཞུང་དངོས་གནས་བདག་པོ་ཡག་པོ་ཞིག་བརྒྱབ་པར་བསྡད་བསྡད་པ་རེད་ད། ཤེས་སོང་ང་། ང་ཚོ་བོད་ཀྱི་ཆོས་དང་རིག་གཞུང་གཏིང་ཟབ་པོ་ཞིག་ཡོད་བསྡད་པ་ཅིག་གིས་རྒྱ་གར་གྱི་མི་རྒྱན་དྲུག་མཆོག་གཉིས་དེ་ཚོ་ནས་མར་བརྒྱུད་བསྡད་པ། ཅིག་ཚད་མའི་སྐོར་ནས་ཡིན་ནའི་རེད། རྫུན་མདོའི་སྐོར་ཡིན་ནའི་རེད། གང་ལྟར་མི་གཏིང་ཟབ་པོ་ཞེ་པོ་ཅིག་གི་སྤུས་དག་པོ་ཞེ་པོ་ཅིག་རེད་ཤག་གཞུང་ཆེན་དེ་ཚོའི་གྲས་དོན་དག་གཏིང་ཟབ་པོ་ཡོད་པ་ཡིན་དུས་ཅིག་གི་བསམ་བློ་གཏོང་སྟངས་ལ་ཡང་འགྱུར་བ་ཞེ་པོ་ཅིག་ཐེབས་ཐུབ་ཡག་ཅིག་གི། བྱས་ཙང་ང་རང་ཚོའི་བོད་ལ་ཡང་ཅིག་སློབ་སྦྱོང་བྱེད་ཡག་པའི་གཏིང་ཟབ་པོ་ཅིག་གི་སློབ་སྦྱོང་བྱེད་ཡག་ཡོད་བསྡད་པ་དེ་འདྲ་ཅིག་གིས་ད་ང་ཚོ་བོད་པའི་རིག་གཞུང་ལ་དེ་འདྲ་ཅིག་ཡོད་རེད་ད། ཤེས་སོང་ང་། དེ་ང་རང་ཚོའི་ངོས་ནས་བོད་པའི་མི་རིགས་ལ་སྐྱེས་པའི་སྐྱེ་རྒུད་ཆོད་པ་ཅིག་བོད་མི་རིགས་ལ་སྐྱེས་ནས་ཨ་ནི་སློབ་སྦྱོང་བྱེད་དུས་ཙ་ནས་ཅིག་བསམ་བློའི་འགྲོ་སྟངས་དང་ཨ་ནི་དེ་ཚོའི་གྲས་དངོས་གནས་དྲང་གནས་ཀྱི་དཔེ་རྒྱ་ཆེ་གཏིང་ཟབ་ཅིག་ཡོད་རེད། སུ་གཅིག་ལ་སྨོན་དགོས་པ་མི་འདུག་ག་ང་རང་ཚོའི་བོད་པ་རང་གི་རིག་གཞུང་ཤེས་དུས་ཙ་ནས་གཏིང་རིང་པོ་ཅིག་གི་བསམ་བློ་བཏང་ཡག་ཡོད་བསྡད་པ། ཅིག་སེམས་ཁམས་རིག་པ་དང་འབྲེལ་ནས་ཞེ་པོ་ཅིག་ཡོད་བསྡད་པ་ཅིག་རེད་བ། གང་ལྟར་ང་རང་ཚོ་བོད་པའི་ཆོས་དང་རིག་གཞུང་དངོས་གནས་དྲང་གནས་ཀྱི་དཔེ་རྒྱ་ཆེ་གཏིང་ཟབ་ཞེ་པོ་ཅིག་རེད་ཤག་སྔར་ཆོས་རྒྱལ་ཚོའི་སྐབས་ནས་མི་རིག་གནས་གཏིང་ཟབ་ཅིག་བཙུགས་པ་རེད་ལ། དུས་ཕྱིས་ས་སྐྱ་པཎ་ཆེན་ལ་སོགས་པ་ཅིག་ཚོའི་གྲས་མང་པོ་ཅིག་གིས་གཞུང་མང་པོ་གཟིགས་ནས་ང་རང་ཚོ་བོད་པའི་རིག་གཞུང་ཟེར་ལབ་དུས་གཞུང་རྒྱ་ཆེན་པོ་འདི་ཡི་དེ་འདུག་སེ་འགྲེལ་བཤད་པ་ཞིག་གི་འདུག་ག་དཔེ་ཡག་པོ་རེད་ཤག་དེ། ཨ་ནི་ད་ང་ཆ་བཞག་ན་རྒྱལ་དབང་གི་མིང་ཐོགས་བསྡད་ཡོད་རེད། ཅིག་གི་བོད་པའི་ཆོས་དང་རིག་གཞུང་འདི་ག་ཚོད་ཐུབ་ཐུབ་ཀྱི་ང་རང་ཚོའི་ནང་ལོགས་ཀྱི་མི་ཚོས་དོ་སྣང་བྱེད་ཀྱི་ཡོད་རེད་ལ། ང་རང་ཚོའི་བོད་རིགས་ཙམ་མ་ཡིན་པའི་དེང་སང་འཛམ་བུ་གླིང་ས་ཁུལ་མང་པོ་ནས་བོད་པའི་རིག་གཞུང་ལ་དོ་སྣང་གསར་པ་བྱེད་ཀྱི་འདུག་བ། ཟེར་འདི་ང་ཚོ་བོད་པའི་རིག་གཞུང་འཛམ་བུ་གླིང་སྒང་ལ་ངོམ་ཡག་ཅིག་རེད་ཤག་ང་ཚོ་བོད་པ་ཟེར་ལབ་དུས་ལྐུགས་པ་རུ་འདི་འདྲ་ཅིག་རྩ་བ་ཉིད་ནས་རེད་ཡོད་མ་རེད་ད། ང་ཚོ་རིག་གཞུང་གཏིང་ཟབ་ཡོད་རེད། བྱས་ཙང་འོ་ད་ཁོ་ང་རང་ཚོ་མི་ཐོག་མང་པོའི་རིང་ལ་བདག་པོ་བརྒྱབ་བྱས་བསྡད་རེད། ད་ད་དུང་འབྱུང་འགྱུར་ང་ཚོ་བོད་ལ་འདི་འདྲའི་གི་རིག་གཞུང་གཏིང་ཟབ་ཡོད་བསྡད་པ་འདི་ང་རང་ཚོ་བདག་པོ་ཡག་པོ་ཞིག་བརྒྱབ། ད་འདི་འདུག་གནས་ཚུལ་ལ་འདུག་བལྟས་ན་རྒྱ་ནག་ནང་ལ་བོད་ཀྱི་ཆོས་དང་རིག་གཞུང་འདི་རྒྱ་ནག་ནང་ལ་ཁྱབ་ཆེན་པོ་ཞིག་ཡོང་ཡག་གི་བཟོ་འདུག་གང་ལྟར་ང་རང་ཚོ་བོད་ཀྱི་ཆོས་དང་རིག་གཞུང་འདི་དངོས་གནས་དྲང་གནས་ཀྱི་རྒྱ་ཆེན་པོ་ཟབ་པོ་དཔེ་ཡག་པོ་རེད་ཤག་ང་རང་ཚོ་རིག་གཞུང་འདིའི་ཐོག་ནས་ཅིག་འཛམ་བུ་གླིང་གི་དེང་དུས་ཀྱི་ཤེས་ཡོན་ལ་སྦྱར་ཐུབ་ཡ། དེང་སང་ཚན་རིག་པ་མང་པོ་ང་ཐུག་ག་ཡོང་གི། བྱས་ཙང་ང་ཡི་ ཅིག་ད་ཚན་རིག་ལ་དམིགས་བསལ་སྦྱངས་ཡོད་མ་རེད་དེ། ཡིན་ནའི་ནང་པའི་འགྲོ་སྟངས་འདིའི་ཐོག་ནས་རྒྱུས་ཡོད་པ་འདི་གིས་ཚན་རིག་གི་ཐོག་ལ་ཕན་ཐོགས་ཞེ་པོ་ཅིག་འདུག་ཚན་རིག་པ་འདི་འདྲའི་དེ་རིང་ཁ་སང་ཚན་རིག་པ་མང་པོ་ཅིག་གིས་བོད་ཀྱི་རིག་གཞུང་གཏིང་ཟབ་ཡོད་པ་དེ་དོ་སྣང་ཞེ་དྲག་བྱེད་ཀྱི་འདུག་བ། ད་ག་ཡིན། བཀྲ་ཤིས་བདེ་ལེགས།